ང་ཚོ་བོད་པ་ཚོ་གཅིག་བོད་པ་ཆུང་ཆུང་གཅིག་སྐབས་ནས་འབུ་མ་གསོད་སྙིང་རྗེ་གི་རེད་ཟེར་ནས་བཤད་ཡག་གི་ང་ཚོ་གོམས་གཤིས་ཡོད་རེད། ཆུང་ཆུང་སྒང་ནས། ཨ་ནི་ང་ཆུང་ཆུང་སྒང་ལ་མ་གི་སྐུ་འབུམ་ལ་ཡོད་དུས་ཙང་ནས་དེ་ཡང་ད་དེ་འདི་ཅོག་རེད། ལྷ་ཁང་ཅིག་ངས་དེ་བ་ཕ་ང་ཕལ་ཆེར་དེ་དུས་ལོ་3་མེད་འགྲོ། 3-4་མེད་འགྲོ། ཆུང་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 རེད། ང་དེ་བ་ཕྱིན་པའི་ཁ་ཐུག་ལ་སྤུ་གུ་དེ་འདྲའི་གྲྭ་ཆས་གོན་ཏེ་ཆུང་ཆུང་དེ་འདྲའི་གི་ཨེ་ནི་ཕྱག་བསགས་ཕྱག་འཚལ། ཨེ་ནི་ཨ་ར་པ་ཙ་བགྲང་གི། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་ཟེར་ནས་ངས་ཡི་དེ་བགྲངས་མྱོང་། ཨེ་ནི་སྤུ་གུ་ཚོས་བགྲངས་བསྡད་ཙང་ངས་ཡི་ལད་ཟློས་བྱས་བྱས། དོན་དག་གི་ཤེས་ཀྱི་མ་རེད་པ། ཨེ་ནི་ལད་ཟློས་བྱས་ནས་ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་ཟེར་ནས་ངས་ཆུང་ཆུང་སྒང་ནས་ད་ག་ད་ང་ཚོ་བོད་པའི་གོམས་གཤིས་ཅིག་རེད་འདུག་ག། འབུ་མ་གསོད། ཅེས་གཞན་ཕན་གྱི་བློ་སྒྲུབ་ཟེར་ཞིག་དང་། ཨེ་ནི་རྗེ་བཙུན་འཇམ་པའི་དབྱངས། གཞོན་ནུའི་ཆ་ལུགས་འཆང་དབང་པོ་ཤེས་རབ་སྒྲོན་མེར་འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ནས་ང་རང་ཚོའི་བློ་ཡི་སྐྱོན་གྱི་རིགས། ཞེས་མ་རིག་པའི་དབང་གིས་བྱུང་བའི་བློ་ཡི་སྐྱོན་རིགས་ཚང་མ་ལ་ཕར་སེལ་ཡག་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་བྱིན་རླབས་ཡོང་ཡག་ཟེར་ཅིག་ང་ཚོ་བོད་པ་ཚོ་ཆུང་ཆུང་སྒང་ནས་གོམས་གཤིས་ཡོད་བསྡད་པ་ཅིག་རེད་འདུག་བ། དེ་ང་ཚོ་སྐལ་བ་བཟང་པོ་རེད། ད་ང་ཚོ་མི་རབས་གསར་པ་དེ་ནས་བཟུང་ལུང་པ་གསར་པ་ལ་སླེབས་ནས་ཡོང་ནས་ང་རང་ཚོ་བོད་པའི་ཡ་རབས་ཀྱི་གོམས་གཤིས་དེ་ཡི་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད།